ལྷན་རྒྱས་ཁམས་བཟང་། ལོ་འདི་ནི་བོད་རྒྱལ་ལོ་2149། བོད་རབ་གནས་ཆུ་སྟག་ཟླ་བ་འདི་ནི་བོད་ཟླ་དྲུག་པ། བོད་ཟླ་དྲུག་པ་ལ་ཡ་སྐར་རྩིས་ཀྱི་ཐོག་ནས་ཆུ་སྟོད་ཟླ་བ་ཞེས་མཚན་གསོལ་གྱི་ཡོད་པ་རེད། ཟླ་བ་འདིའི་ནང་ལོགས་ལ་ཡ་ཆོས་ཕྱོགས་ཀྱི་ཐོག་ནས་དུས་ཆེན་ཁག་གཉིས་དང་རྩིས་ཀྱི་ཐོག་ནས་དུས་ཚིགས་གཅིག་བཅས་གསུམ་ཡོད་པའི་དང་པོ་དྲུག་པ་ཚེས་བཞི། ཡོངས་གྲགས་སུ་བོད་ཟླ་དྲུག་པའི་ཚེས་པ་4་ལ་ཡ་དྲུག་པ་ཚེས་བཞི་ཞེས་མཚན་གསོལ་གྱི་ཡོད་པ་རེད། དེ་ཡང་ཇི་སྐད་དུ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་ལ་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་གནས་དུ་གདམས་པར་བྱ། ཞེས། གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ཞག་མ་49འི་རིང་ཆོས་ཀྱི་འཁོར་ལོ་གང་ཡང་མ་མཛད་པར། མཐར། བོད་ཟླ་དྲུག་པའི་ཚེས་པ་4་ལ་ཡ་གནས་མཆོག་ཝཱ་ར་ཎ་སིར་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་ཉིན་མོ་དེ་ལ་ཡ་ཆོས་འཁོར་བསྐོར་བའི་དུས་ཆེན་དང་བོད་ཟླ་དྲུག་པའི་ཚེས་པ་4་འཁེལ་ཡོད་པ་རེད། གཉིས་པ། ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན། དེ་ཡང་གང་གིས་འདོད་པ་ཐབས་མཁས་ཐུགས་རྗེ་མར། ལྷ་རྣམས་དོན་མཛད་འདུལ་བའི་དུས་གཟིགས་ནས། ལྷ་ལས་བབས་ནས་གླང་ཆེན་ལྟར་གཤེགས་ཏེ། རིགས་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཞེས། སྟོན་པ་མཉམ་མེད་ཤཱཀྱའི་སེང་གེས་ཐུན་མོང་གདུལ་བྱའི་སྣང་ངོར་མཛད་ཆེན་ཁག་12་ཡོད་པའི་དང་པོ་ལྷུམས་སུ་ཞུགས་པའི་མཛད་པ། ཕུག་ལུགས་ལྟར་བྱས་པ་ཡིན་ན་བོད་ཟླ་དྲུག་པའི་ཚེས་པ་15་ལ་འཁེལ་ཡོད། གསུམ་པ། ཕག་ཉི། ནམ་དུས་བཞིའི་ཁོངས་དབྱར་ཁར་ཞག་མ་88་ཡོད་པའི་དཀྱིལ་དེ་ལ་ཡང་ཕག་ཉི་ཞེས་བརྗོད་པ་ཡིན། ཕག་ཉི་ལ་དབྱར་ཉི་ཡང་ཞེས་སྲོལ་ཡོད། ཕག་ཉི་ནི་ལོ་གཅིག་གི་ཁོངས་ཟས་བཅུད་ཆེ་ཤོས་ཀྱི་ཉིན་མོ་དེ་ཡིན་པས། ཉིན་མོ་དེར་ནང་མི་སྤུན་གྲོགས་མཉམ་འདུ་འཛོམས་ཀྱིས་ཁ་ཟས་ལ་རོལ་ཞིང་སྟོན་མོ་བཤམས་ཀྱི་འདུག་སྲོལ་ཡང་ཡོད། ལོ་དེར་ཆ་མཚོན་པ་ཡིན་ན་བོད་ཟླ་དྲུག་པའི་ཚེས་པ་6་ལ་ཡང་འཁེལ་ཡོད། ཚེས་ཆ་བཟང་ངན་གྱི་སྐོར་ཞུས་པར། སྤྱིར་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་གསུངས་པས་ཡུལ་གྱི་ཕྱོགས་ནས་གཞིགས་པ་ཡིན་ན་ཟླ་བ་འདིའི་རིང་ཕྱོགས་བཟང་ནི་ནུབ་སྨད་ཀྱི་ཕྱོགས་འཁེལ་བས། རྣམ་པ་ཚོས་ཞི་རྒྱས་དབང་དྲག་གི་བྱ་བ་གང་ཞིག་གཏོད་པ་ཡིན་ན་ཡང་ཐོག་མའི་ཆར་ནུབ་སྨད་ཀྱི་ཕྱོགས་ལ་ཞལ་གཟིགས་གནང་སྟེ་གཏོད་པ་གནང་གལ། གལ་སྲིད་དེ་ལྟར་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོས་ངེས་པར་དུ་བུམ་སྟོང་གི་ཕྱོགས་དེ་འཛེམ་པ་གནང་དགོས་པས་ཟླ་བ་འདིའི་རིང་བུམ་སྟོང་ནི་བྱང་དུ་འཁེལ་ཡོད། རྣམ་པ་ཚོས་བྱ་བ་ཞིག་གཏོད་པའི་སྐབས་ཚེས་ཆ་བཟང་བའི་སྒང་དེར་ལྷ་རབས་བྱུང་ན་བླ་གཟའ་དང་སྲོག་གཟའི་ཉིན་མོར་གཏོད་པ་གནང་གལ། གལ་སྲིད་དེ་ལྟར་མ་ཐུབ་པ་ཡིན་ན་ཡང་གཤེད་གཟའི་ཉིན་མོ་ལ་ཡང་འཛེམ་པ་གནང་དགོས། རྣམ་པ་ཚོས་བྱ་བ་དེ་ཚོགས་པ་ཞིག་གམ་ཡང་ན་ཁྱིམ་སྤྱིའི་ཆེད་དུ་གནང་གི་ཡོད་པ་ཡིན་ན། ཚོགས་པའི་འགོ་འཛིན་ནམ་ཡང་ན་ཁྱིམ་གྱི་ཁྱིམ་གཙོ་དེའི་སྐྱེས་ལོ་ཟླ་ཚེས་ལ་གཞིགས་ཏེ་གནང་དགོས། གལ་སྲིད་གང་ཡང་མཁྱེན་གྱི་མེད་པ་ཡིན་ན་རྣམ་པ་ཚོས་རེས་གཟའ་ཉི་མ་དང་ཟླ་བའི་ཉིན་དེར་གནང་བས་ཆོག་པ་ཡིན། གལ་སྲིད་བོད་སྤྱི་པའི་ཆེད་དུ་གནང་གི་ཡོད་པ་ཡིན་ན། དགེ་བའི་བླ་གཟའ་གཟའ་ལྷག་པར་འཁེལ་བས་རྣམ་པ་ཚོས་གཟའ་ལྷག་པའི་ཉིན་གནང་བས་ཆོག་པ་ཡིན། བྱེ་བྲག་ཏུ་ཟླ་བ་འདིའི་ཚེས་བཟང་སྐོར་ཞུ་རྒྱུར། སྤྱིར་ཟླ་བ་འདིར་ཚེས་ཆ་བཟང་བ་དང་འབྲིང་བ་སོགས་མང་ཡང་འདིར་གཙོ་བོ་ལོངས་སྤྱོད་རིང་པོ་ཡོད་པའི་ཚེས་བཟང་ཁག་ལྔ་ཟུར་འདོན་ཞུས་པའི་དང་པོ་བོད་ཚེས་2། བོད་ཚེས་2་རེས་གཟའ་སྤེན་པ་ཞོགས་པ་ཆུ་ཚོད་8་པ་ནས་བཟང་ཡང་ཉིན་མོ་དེར་ཚོང་ལས་འགོ་འཛུགས་ཀྱི་ལས་རྣམས་ངན་པ་ཡིན། དེ་བཞིན་ཆུ་ཚགས་འཁེལ་བའི་འགྲུལ་བཞུད་ཡང་ངན་པ་ཡིན། འོན་ཏེ་འགྲུལ་བཞུད་གནང་དགོས་ཚེ་ཆུ་ཚགས་ཀྱི་གཏོར་མཆོད་གནང་བས་འཐུས། ཆུ་ཚགས་ཀྱི་གཏོར་མཆོད་ནི་ཁྱིམ་ནས་ཕེབས་ཁར་སྣོད་ཀྱི་ནང་དུ་ཆུ་ཞིག་བསྣམས་ཏེ་སྒོའི་ཕྱིར་ཇ་ཚགས་ཀྱི་ནང་དུ་བཙགས་པས་དེ་ལྟར་འཐུས་པ་ཡིན། ཟླ་བ་སོ་སོའི་ཆུ་ཚགས་ཀྱི་ཉི་མ་ཁག་ནི་བོད་ཚེས་2་དང་བོད་ཚེས་8། བོད་ཚེས་14། བོད་ཚེས་20། བོད་ཚེས་26་བཅས་ཡིན། གཉིས་པ། བོད་ཚེས་5། རེས་གཟའ་མིག་དམར། ཉིན་གང་བཟང་ཡང་ཉི་མ་དེར་གཉེན་ཚན་ལྷན་འཛོམས་ཀྱི་སྟོན་མོ་སོགས་ལ་ཡང་ངན་པས་འཛེམ་པ་གནང་གལ། གསུམ་པ། བོད་ཚེས་13་རེས་གཟའ་ལྷག་པ། རེས་གཟའ་ལྷག་པ་བག་མའི་གཟའ་ཡི་གནམ་སྒོ་ཡིན་པས་བག་སྟོན་གྱི་ལས་རྣམས་འཛེམ་པ་གནང་གལ། དེ་བཞིན། ཉི་མ་དེའི་ཉིན་ཕྱེད་བར་དུ་ཀླུ་སོགས་ལྷ་སྲིན་སྡེ་བརྒྱད་ཀྱི་གསོལ་མཆོད་རིགས་དང་དེ་བཞིན་བུ་ཕྲུག་ལ་ཡང་དམིགས་ཏེ་སྐྱེས་སྐར་གཏོང་རྒྱུ་སོགས་འཛེམ་པ་གནང་གལ། བོད་ཚེས་17་རེས་གཟའ་སྤེན་པ། ཉི་མ་གང་བཟང་ཡང་གཉེན་སྒྲིག་སློང་ཆང་དང་ཆང་ས་ལ་ཡང་ངན་པ་ཡིན། ལྔ་པ། བོད་ཚེས་22་རེས་གཟའ་ཕུར་བུ། ཉི་མ་གང་བཟང་ཡང་ཚོང་ལས་ཀྱི་ལས་འགོ་འཛུགས་ལ་ཡང་ངན་པ་ཡིན། མདོར་ན། རྣམ་པ་ཚོས་གོང་དུ་ཞུས་པའི་དུས་ཆེན་ཁག་དང་ཚེས་བཟང་ཁག་མཁྱེན་པའི་ཐོག་སྐབས་སོ་སོར་དགེ་བའི་ལས་ལ་འབུངས་པ་དང་། ཚེས་ཆའི་སྐོར་ལ་ཡང་ཞིབ་པར་མཁྱེན་པ་འདོད་ན། འདི་ག་སྨན་རྩིས་ཁང་ནས་འདོན་སྤེལ་ཞུས་པའི་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ལ་ཡང་གཟིགས་པ་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།